འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ངས་དེ་ལ་བརྙན་ཐུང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 ་དེ་འདྲས་གསུམ་ཞིག་སྟོན་གྱི་ཡིན། དེའི་རྗེས་ལ་ཨ་ནི་ངས་ཀྱི་རྣམ་པ་ཚོ་ལ་ཡ། འདི་གི་ཐོག་ལ་ཡ། ཨ་ནི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ཡ་གནས་སྟངས་ཀྱི་ལ་དབྱེ་ཞིབ་ཅིག་བྱས། ཨ་ནི་མི་མང་གི་ཐོག་ལ་ཡ་ཚོར་བའི་གི་ཐོག་ལ་ཡ་དབྱེ་ཞིབ་འདི་ཁག་གཉིས་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཞུ་ཡ་ཡིན། རྣམ་པ་ཚོ་གསན་གཟིགས་འགོ་ནས་གཞུག་བར་དུ་ཨ་ནི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན་རོ། ཐུགས་རྗེ་ཆེ། 实现祖国完全统一，是我们党矢志不渝的历史任务。我们要深入贯彻新时代党解决原则和九二共识，团结广大台湾同胞，分裂势力，反对外部势力干涉问题，实现祖国完全统一。 General doesn't control what happens outside of the gates of this building. Nevertheless, on Thursday afternoon, a protester outside of the UN set themselves on fire. I think the word is self-immolation. Does the Secretary General have any comment about that incident? Yeah, I mean, what happened on Thursday afternoon is absolutely tragic on a human level, on any level. Two of our security officers who were posted, who were just outside, saw what happened. They rushed across the street with fire extinguishers. They try to extinguish the flames. They were the first ones on the scene. Then we know the New York City Fire Department police also showed up. We're obviously saddened by the tragic incident, and we offer our condolences to his family. Does he have any comment about the issue that the protester was out in front of the UN for, or the issue he was protesting or raising? The issue of He was from Tibet. Yeah, I mean, The issue of Tibet. Listen, it's hard to imagine what would propel a human being to do that to themselves. On the broader issue, I think for us it is, and the Secretary General said this many times, that in any country it is important that minorities are respected and that they are also made to feel as part of the whole. Inner Mongolia and in many cases rising. We need an all-out effort to curb this phenomenon. I'm very concerned about China's counterterrorism and assimilation policies, particularly as they affect minorities in the Xinjiang, Inner Mongolia, and Tibetan regions. The new law on ethnic unity risks deepening restrictions on freedoms of language, education, practice of religion, culture, expression, and assembly, and penalizing the peaceful exercise of minority rights in general. I call for the law to be repealed and for these practices to end, and in many cases rising. We need an all-out effort to curb this phenomenon. I'm very concerned about China's counterterrorism and assimilation policies, particularly as they affect minorities in the Xinjiang, Inner Mongolia, and Tibetan regions. The new law on ethnic unity risks deepening restrictions on freedoms of language, education, practice of religion, culture, expression, and assembly, and penalizing the peaceful exercise of minority rights in general. I call for the law to be repealed and for these practices to end, and in many cases rising. We need an all-out effort to curb this phenomenon. I'm very concerned about China's counterterrorism and assimilation policies, particularly as they affect minorities in the Xinjiang, Inner Mongolia, and Tibetan regions. The new law on ethnic unity risks deepening restrictions on freedoms of language, education, practice of religion, culture, expression, and assembly, and penalizing the peaceful exercise of minority rights in general. I call for the law to be repealed and for these practices to end. ལགས་སོ། ད་རྣམ་པ་ཚོ་གཟིགས་ཡོད་རེད། United Nation། ད་ཁ་སང་ང་རང་ཚོ་བསམ་བློ་ཞིག་བཏང་རོགས། ང་ཚོ་མི་མང་དམངས་ཀྱིས་ད་རིང་འདི་ལ་ཡ་ ཨ་ནི་དཔའ་བོ་བློ་དགའ་ལགས་ཀྱིས་ཨ་ནི་ཁོ་རང་སྐུ་ལུས་མེ་སྲེག་གི་མཆོད་མེ་ཕུལ་ཡོད་རེད་རོ། སྐུ་ལུས་མེ་སྲེག་བཏང་བ་འདི་ལས་སླ་བོ་ཅིག་ཁྱོན་ནས་མ་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་འདི་ལ་ལན་དཔེ་མ་སྲིད་ཀྱི་གཏིང་ཟབ་པོ་ཅིག་དང་ལན་རྒྱབ་མ་ཐུབ་པའི་དཀའ་མོ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། མི་གཅིག་གི་སྲོག་བླུ་ཡས་འདི་ཨ་ནི་འདི་ལས་སླ་བོ་ཅིག་མེད་པ་ཅིག་གཅིག་བྱས། གཉིས་པ་འདི་ཁོང་གི་བློས་བཏང་བྱེད་ཡས་ཀྱི་ཀུན་སློང་དང་ཨ་ནི་མཐར་ཐུག་འདི་ཁོས་ཀྱི་རྒྱལ་ཁབ་ཀྱི་ཆེད་དུ། རྒྱལ་ཁབ་འདི་མི་རིགས་གཅིག་གི་རྒྱལ་ཁབ་ལ་ཡ་ཨ་ནི་མ་འོངས་པ་གི་ད་over 7, 8 million Tibetans མི་འབོར་གང་བཤད་པ་ཡིན་ན། དེའི་གི་ཆེད་དུ་བློས་བཏང་གཅིག་དང་ཆོས་ཕྱོགས་ཐོག་ནས་ག་རེ་ཞུ་དགོས་པ་རེད་ད། ད་ང་ཚོ་མི་མང་གིས་ཨ་ནི་དེ་ལ་ཡ་མ་འོངས་པ་ལ་ལག་ལེན་ག་རེ་བསྟར་དགོས་རེད། ཞབས་འདེགས་ག་རེ་ཞུ་ཐུབ་ཀྱི་རེད། ཨ་ནི་སོ་སོའི་གི་བསམ་བློ་གསར་བ་ཅིག་ག་རེ་བཏང་དགོས་ཀྱི་རེད། དཔའ་བོ་བློ་དགའ་གིས་ག་རེ་བཤད་ཡོད་རེད་ལབ་པ་ཡིན་ན། ང་ཚོ་ལ་ཡ་ད་ཛ་དྲག་ཆེ་ཤོས་འདི་མི་རིགས་རྩ་མེད་འགྲོ་གི་ཡོད་རེད། ཁོ་འདི་སེམས་པ་སྐྱིད་པོ་མེད་ནས་སེམས་འཚབ་བྱས་བྱས་རྒྱལ་ཁབ་ཀྱི་ཆེད་དུ་མི་རིགས་ཀྱི་ཆེད་དུ་སྲོག་བློས་བཏང་ཡོད་རེད། བཏང་ས་གི་ས་ཆ་འདི་ནོར་ཡོད་མ་རེད། གཉིས་པ་འདི་ཁོ་རང་ལ་ཡ་ཐུགས་འཚབ་ཆེ་ཤོས་འདི་ང་ཚོའི་གི་འཆམ་མཐུན་གྱི་ཐོག་ལ་དཔེ་མ་སྲིད་ཀྱི་ཛ་དྲག་ཅིག་ཆགས་ཡོད་རེད། དེའི་ཁ་ཆེམས་འདི་ཚོ་ཁྱེད་རང་ཚོ་ཡ་སེམས་ཀྱི་ནང་ལོགས་ལ་ཡ་ད་དམ་བཅའ་དང་མ་སོང་ནས་བཞག་ཐུབ་ཀྱི་ཡོད་མེད། ཤི་བོ་ཁ་ཆེམས་འདི་གཅིག་རེད། སྤྱི་བཏང་གི་ད་ཁོང་གི་བློས་བཏང་འདི་གི་ཐོག་ལ་ཡ་ཨ་ནི་རྣམ་པ་ཚོ་གི་བརྙན་གཟིགས་ཡོད་རེད། མེ་སྲེག་གནང་སྟངས་འདི། ད་འདི་ཚོ་འཚོ་བའི་སྒང་ལ་འགྲོ་བ་ཡིན་ན་དངོས་གནས་དཀའ་མོ་རེད་བ། ད་ཁག་པོ་འདུག་བ། དངོས་གནས་ཅིག་སོ་སོ་བློ་འདྲ་ཅིག་ཕམ་ཡོང་གི་འདུག་ར། ད་ཡིན་ནའི་འཚོ་བའི་ཐོག་ལ་ཡ་ནམ་ཡང་འགྲོ་ཡ་ཡོད་མ་རེད། ང་ཚོ་ལ་འཆམ་མཐུན་ཡོད་པ་དང་པོ་ཉིད་ལ། ཁོ་སྟོད་སྟོད་རེད། ཁོ་སྟོད་སྨད་རེད། དབུས་གཙང་བྱས་བྱས་ནང་ལོགས་ལ་དཀྲུགས་བསྡད་མཁན། ད་ལྟ་ཚེ་འདས་འདི་ལ་ཡ་ཁ་བཏང་བསྡད་མཁན། སྐད་འཕྲིན་ནང་ལ་ག་ཚོད་ཡོད་ཚང་མ་ཧ་གོ་ཡོད་ད་ངས། རྒྱ་མི་གི་རྒྱུག་ཁྱི། ཁོ་གཅིག་གཅིག་རེད། གཉིས་གཉིས་རེད། རྒྱལ་བ་རིན་པོ་ཆེ་ལ་ཁ་གཏད་མཁན་རེད། ཁ་བཏང་མཁན་རེད། དེ་འདྲའི་གི་ལེ་བལ་བྱུགས་ནས་ཁོ་ལ་བཤད་རྒྱུ་ཡོད་རེད། ད་ང་ཚོ་འདི་ན་སྐད་འཕྲིན་ནང་ལ་བཤད་བསྡད་མཁན་ཚང་མ་ཧ་གོ་རེད། ང་ཚོ་སྐད་འཕྲིན་ནང་ཡོད་ཚང་མ་ཧ་གོ་གི་ཡོད་རེད། ད་འདི་བློ་ཕམ་གྱི་གནས་སྟངས་རེད་བ། དེ་ཚོ་དེ་འདྲའི་བྱས་རྗེས་སྤྱི་ཚོགས་འཁྲུག་གི་ཡོད་རེད་ད། མ་འོངས་པ་ལ་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་ན། བསམ་བློ་10་བཏང་ནས་ངོ་རྒོལ་བྱེད་དགོས་རེད། སྤྱི་བ་ལ་ཕན་གྱི་འདུག་གནོད་ཀྱི་འདུག་འདི་གི་ཐོག་ལ་ལྟ་བར་དང་ཤོས་དེ། ད་མི་མང་གི་ཚོར་བ། ང་ཚོའི་གི་ཚོར་བ་དེ་ག་རེ་རེད། ད་མི་མང་བརྙས་བཅོས་བཤད་ས་དེ་སྐྱོ་བོ་གི་སྐྱོ་བ་ལ་ཡ་བརྙས་བཅོས་བཤད་ས་དེ་རེད། མི་མང་གི་ནང་ལ་ཡ། ད་ཁྱེད་ཚོ་འགྲིག་གི་མི་འདུག་གཅིག་འགྲིག་གི་མི་འདུག་ཁྱེད་ཚོ་ཡོང་གི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་འཆམ་མཐུན་བྱེད་དགོས་རེད། མི་རིགས་དེ་ལབ་བསྡད་མཁན་ད་ང་ཚོ་མང་པོ་ཅིག་ཡོད་རེད། དེ་ཡིན་ན་སྐད་འཕྲིན་ནང་ལ་གནས་སྟངས་ག་འདྲའི་འདྲ་ཅིག་ཆགས་ཡོད་རེད། ང་རང་ཚོ་ཚང་མ་སོ་སོ་སོ་མཛུབ་གུ་བཙུགས་སྐྱོན་བྱེད་ཡ། ད་ཡུ་ཊུབ་པར་དེ་ཚོ་ནང་ལ་ཡང་ཁ་ཤས་ཅིག་ཀླད་སྟོང་ཁ་ཤས་ཅིག་གིས་ཡང་ཁོ་རང་ཚོ་གི་སྐྱོ་བ་ནང་ལ་ཡང་བརྙས་བཅོས་བྱས་ནས། ད་ ཌི་སི་ཀོ་རྒྱབ་ཡོད་རེད་ད། ད་གཅིག་བྱས་ཡོད་རེད། ཁོ་སླེབས་ཡོད་མ་རེད། ཁོ་སླེབས་ཡོད་མ་རེད་ཟེར་བྱས་བཤད་ཀྱི་ཡོད། འདི་ཚང་མ་ཚོར་བའི་གི་ནང་བཤད་ཀྱི་ཡོད་རེད། ཁ་ཡོད་མ་རེད། ཚོར་བའི་གི་ནང་བཤད་ཀྱི་ཡོད་རེད། ད་ལས་འབྲས་ལབ་པ་ཡིན་ན། སྐྱོ་བ་སྐྱོ་བ་ལབ་བསྡད་ཀྱི་ཡོད་རེད། བརྙས་བཅོས་སྐྱོ་བ་སྐྱོ་བ་ལ་བརྙས་བཅོས་བཤད་བསྡད་ཡོད་རེད། ཡ་སྒང་ལ་བཤད་ཐུབ་ཀྱི་ཡོད་པས་བརྙས་བཅོས་དེ། སུ་གང་བཤད་ཐུབ་མ་རེད། ཚང་མ་གཅིག་པ་རེད། ཡིན་ནའི་འདི་བསམ་བློ་བཏང་དགོས་རེད། མི་གཅིག་སླེབས་ཐུབ་ཀྱི་མེད་པ་ཡིན་ན། ག་རེ་བྱས་ནས་སླེབས་ཐུབ་ཀྱི་མེད་ན། འདི་རྒྱབ་ལྗོངས་འདི་ཧ་མ་གོ་བར་དུ་སོ་སོའི་ངོས་ནས་སྡོམ་རྒྱག་ཡ་ཡོད་མ་རེད་མི་ལ། ཁྱད་གསོད་བྱེད་ཡ་དང་། མ་ཉེས་ཁ་གཡོག་བྱེད་ཡ་དང་། མི་ལ་ཡ་སྡུག་ཅག་བཤད་དེ་ཡིན་འདུག་བ། ད་ལྟ་ཡུ་ཊུབ་ནང་མང་པོ་འདུག་བ། དེ་འདྲའི་ཁ་བཏང་དེ་ཡིན། ཨ་ནི་རང་བཙན་ལ་ནི་གཅིག་ཁ་བཏང་། དབུ་མའི་གི་རང་བཙན་ཁ་བཏང་། རང་བཙན་དབུ་མ་ཁ་བཏང་། དེ་འདྲའི་བྱས་ནས་ད་ཀླད་སྟོང་ཁ་ཤས་ནང་ལོགས་ལ་ཡ། སྤྱི་ཚོགས་ཀྱི་གཏན་འཇགས་མེད་རྒྱུ་བཟོ་མཁན། འཆམ་མཐུན་ལ་དོ་ཕོག་བཏང་མཁན། ད་ང་ཚོ་འཆམ་མཐུན་དང་ཛ་དྲག་ཆགས་ཀྱི་འདུག་ངས་བརྡ་བཏང་ཚར་རེད། ངས་དེ། ངའི་བི་ཌིའོ་ག་འདྲ་ཡིན་ནའི་རྣམ་པ་ཚོ་གཟིགས་དང་། ཆ་ཚང་ཡོད་རེད། ད་འདི་ནང་ནས་ད་དུང་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་རེ་གཉིས་རིག་ཚོར་མེད་རྒྱུ། ཐང་ཐང་མེད་རྒྱུ་ལབ་ན་རེད། ད་ཤི་བོ་ལ་ཁ་བཏང་མཁན་ཡོད་རེད། རྒྱལ་ཁབ་ཆེད་དུ་ད་སྲོག་བླུས་ཀྱི་ཡོད་རེད་བ། ད་དེ་ལ་ཁ་བཏང་མཁན་ཡོད་རེད། བློ་ཕམ་རེད། ད་ང་རང་ཚོ་གི་ནང་ལོགས་ལ་ཡ་ཨ་ནི་དེ་འདྲས་བཤད་བསྡད་ཡོད་རེད། ད་ཚོར་བའི་ནང་བཤད་ཀྱི་ཡོད་རེད། ཚང་མ་མང་ཆེ་80%ཚོར་བའི་གི་ནང་བཤད་ཀྱི་ཡོད་རེད། ད་ངར་ནི་ངུ་དགོས་ན་རེད། འཕག་དགོས་ན་རེད། ཚོར་བའི་ནང་བཤད་ཀྱི་ཡོད་རེད། ང་ཚོ་ཀླད་པ་ལ་ཡ། Mind conscious and subconscious mind། ང་ཚོ་ཀླད་པ་གི་ནང་ལ་སེམས་ལབ་ཡ་འདི་ནང་ལ་དབྱེ་ན་གཉིས་ཡོད་རེད། དབྱེ་བ་གཉིས་ལ་དཔྱད་དགོས་ཀྱི་རེད། མའིན་སེམས་ཟེར་ཀླད་པ་ཁོ་རང་གི། Conscious mind དེ་ཀླད་པ་གི་ང་ཚོ་ཚོར་ཐུབ་ཡ་དང་འདི་བྱེད་ཡ་དེ། Subconscious mind། འདུ་ཤེས་འོག་མ། Subconscious། ད་འདི་ཚོ་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་རེད། དང་པོ་ང་ཚོ་ཨིན་ཕོར་མེ་ཤན་རག་ཡོང་དུས། ཨ་ནི་ཁོའི་གི་འགྲོ་ས་འདི་ད་ལྟ་ཨ་མི་ཌ་ལ་དང་ཨ་ནི་ང་ཚོ་གི་པི་རི་ཕོན་ཊལ་ཀོར་ཊེག་སི་དེ་ལ་འགྲོ་གི་ཡོད་རེད་བ། ད་ཁོ་གི་བརྡ་དེ་སྤྲད་ཀྱི་ཡོད་རེད། བརྡ་དེ་སྤྲད་ནས་ཁོས་གི་མ་ཨ་ནི་ད་དེའི་གི་ནང་ལོགས་ཀྱི་ད་ཀླད་པའི་གི་ནང་ལ་ཡ་འཆར་གཞི་ཆེ་ཁག་བཞི་ཡོད་རེད། བཞི་ནི་གི་ནང་ལོགས་ཀྱི་ད་སྡེ་ཚན་བཞི་གི་ནང་ལོགས་ནས་ཡ་ད་མ་ཞེ་པོ་ད་དཔེ་རྒྱ་ཆེན་པོ་རེད། ད་ཀླད་པ་དེ་རེད་བ། དེ་ནས་མར་སྤྲད་ཡོང་དུས་སྒང་ལ་སབ་ཀོན་ཤེས་ལ་འགྲོ་གི་ཡོད་རེད་བ། དེ་ནས་མར་ང་ཚོ་གི་གཟུགས་པོ་ལ་ཡ་རི་ཨེག་ཤན་སྤྲད་ཡ་དེ་ད་དེ་ནས་སྤྲད་ཡོང་གི་ཡོད་རེད། འདི་བརྡ་སྤྲད་དུས་སྒང་ལ་ང་ཚོ་གི་འདི་ནས་ཀྱི་རྫས་ཆ་དེ་མར་བཏང་ཡོང་དུས་གཟུགས་པོ་ལ་བཏང་ཡོང་དུས་སྒང་ལ། དེ་གཟུགས་པོ་བཏང་དུས་གཟུགས་པོ་དེ་གི་ང་ཚོའི་གི་ནང་ལོགས་ཀྱི་བསམ་བློ་བཏང་ཡ་གི་ཅིག་རྒྱུ་མཚན་འདི་བྱེད་མཁན་ཅིག་ཡོད་རེད་བ། འདི་གི་རྩ་དེ་ཚོ་རྫས་ཆ་དེ་ཚོ་བཀག་བཞག་གི་ཡོད་རེད། ད་ཁོས་གི་བྱས་ཙང་ང་ཚོའི་གི་ཚོར་བའི་སྒང་ལ་ང་རྒྱལ་ཆགས་དུས་ཁོ་མི་གི་གཟུགས་པོ་ཕྱེད་ཀ་ཤཊ་ཨོཕ་ཆགས་འགྲོ་གི་རེད་ད། ལས་ཀ་བྱེད་ཀྱི་ཡོད་མ་རེད། བཤད་ཀྱི་ཡོད་རེད་ད། ད་ག་རེ་བཤད་མ་བཤད་གོ་གི་ཡོད་མ་རེད། རླུང་ལངས་དུས་སྒང་ལ་གཟུགས་པོའི་རི་ཨེག་ཤན་དེ། དེ་བྱེད་དུས་སྒང་ལ་ང་ཚོ་རྒྱལ་ཁབ་ལ་ཡ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད། འཆམ་མཐུན་ལ་གནོད་ཀྱི་ཡོད་རེད་ཕན་གྱི་ཡོད་རེད། ཡུ་ཊུབ་པར་ད་ལྟ་སྔ་ཕྱི་བར་ལ་ད་ག་རེ་ག་རེ་བཤད་ཀྱི་འདུག་རོ། གཅིག་གིས་གཅིག་ལ་ཡ། ཁྱོད་དང་ང་ཁ་དང་སྣ་ཁ་དང་ཁ་སྤུ་བཤད་དེ་ཡོད། ཚང་མ་ཚོར་བའི་ནང་བཤད་ཀྱི་ཡོད་རེད། གང་ཡང་ཀོན་སི་ཀུན་སི་ཧ་གོ་གི་ཡོད་མ་རེད། དངོས་གནས་ཀྱི་མི་རེ་ངོ་རེ་ལ་ཡ་ནུས་པ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ད་རྡོག་རྡོག་བཤད་ཀྱིན་ད་འདི་གི་ཚང་མ་བསྡོམས་ནས་ཕན་ནུས་དེ། མི་རེ་ངོ་རེ་ལ་རོ། ང་ཚོ་ལ་ནུས་པ་ག་རེ་ཡོད་ལབ་ན། དེང་སང་དྲ་རྒྱ་གི་དུས་ཚོད་རེད། Social media rules the world། འཛམ་བུ་གླིང་འདི་གི་ནང་ལ་རོ། སོ་ཤལ་མི་ཌི་ཡ་ཟེར་མཁན་འདི་གི་རོ། བེད་སྤྱོད་བཏང་ཤེས་ན་འཛམ་བུ་གླིང་ནང་ལ་ཡ་ད་དབང་བསྒྱུར་ཐུབ་ཀྱི་ཡོད་རེད། ད་སོ་ཤལ་མི་ཌི་ཡ་ཨེ་ར་རེད། ང་ཚོ་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད། ང་ཚོ་གིས་བཏང་ཤེས་ཀྱི་ཡོད་མ་རེད་ལབ་ན་དོ་སྣང་སྤྲད་ཀྱི་ཡོད་མ་རེད། དེ་གི་ཐོག་ལ་ཡ་སྦྱང་འདོད་བྱེད་ཀྱི་ཡོད་མ་རེད། བོད་པ་དེ་གིས་ནང་ཁུལ་འཁྲུག་པ་རྒྱག་ཡ། བློ་ཕམ་ཞེ་པོ་མཐོང་གི་འདུག་ངས་འདི། ནང་ཁུལ་ཁོ་རང་དམའ་འབེབས་བྱེད་ཡ་གཅིག་གིས་གཅིག་ལ། ཁྱོད་སླེབས་མ་སོང་། ཁོ་སླེབས་མ་སོང་། སླེབས་ནས་འཇོན་ཡ་གལ་ག་རེ་བྱེད་ཤེས། ཁྱེད་རང་ཚོ་གི་ངོ་དེབ་ནང་ཁྱེད་རང་ཚོ་སོ་སོ་ལྟ་དར་བ། སྐྱོན་སྟོན་དེ་ངས་འདི་ཚོ་ཡིན་ན་རེད། རེད་བ། ད་འདི་ཡང་ངས་འདི་ལབ་དགོས་མ་རེད། ད་ང་ལ་སྐྱོན་སྟོན་གི་འདུག་ལ། ང་ལ་སྐྱོན་སྟོན་མཁན་སུ་གང་བྱུང་མ་སོང་རེད་བ། ཡིན་ན་སྤྱི་བཏང་གི་ང་ཚོ་སོ་ཤལ་མི་ཌི་ཡ་ནང་མཐོང་བསྡད་ཀྱི་འདུག་བ། དེ་འདྲའི་སྐྱོན་སྟོན་རེས་བཙལ་བསྡད་ཀྱི་འདུག་བ། ད་ད་རོགས་སྐྱོན་སྟོན་མཁན་དེ་ཡིན་ན་རེད། ཕར་ཕྱོགས་དེ་ཡིན་ཚུར་ཕྱོགས་ཁྱད་པར་ཡོད་མ་རེད། གང་ཡིན་ཟེར་ན་སོ་ཤལ་མི་ཌི་ཡ་ནང་སོ་སོ་གིས་བཀྲམ་ཐུབ་ཀྱི་ཡོད་མ་རེད། གང་ཡང་བཀྲམ་ཡས་དེ་ག་རེ་བཀྲམ་དགོས་རེད། འཛམ་བུ་གླིང་གི་མི་སྣ་ཨིན་ཇི་སྐད་རྒྱབ་བསྡད་མཁན་དེ་འདྲའི་སོ་ཤལ་མི་ཌི་ཡ་གི་ནང་ལ་ཡོད་བསྡད་པ་ཚང་མ་བོད་དོན་ཐོག་ལ་བཤད་བསྡད་མཁན། ང་རང་ཚོ་གི་གྲངས་ཉུང་མི་རིགས་སྒང་ལ་བཤད་བསྡད་མཁན་ཡུ་གུར། ཏུར་ཀི་སི་ཐན། ད་ལྟ་མོང་གོ་ལི་ཡ། དེ་ཚོས་ཀྱི་ཁྱེད་རང་ཚོ་འཐབ་རྩོད་བྱས་བསྡད་རྒྱུ་དེ་ཚོ་བཀྲམ་གྱི་ཡོད་པས། ད་རིང་གི་དཔེར་ན་ངས་དཔེ་ཚ་བོ་ཞིག་བཞག་ད་རིང་གི་འདི་ལ་ཡ། ཚགས་པར་ཆེ་ཁག་སྐད་གྲགས་ཆེན་པོ་ཚང་མ་གི་ཐོན་ཡོད་རེད། ད་ནིའུ་ཡོག་པོ་སི་ནས་CNN་ནས་བྱས། ད་གང་ལྟར་you name it། ཁྱེད་ཚོ་ག་ཚོད་བཀྲམ་ཐུབ། ལས་ཀ་འདི་བྱེད་དགོས་མ་རེད། ད་སྐད་འབོད་གཅིག་འགྲོ་མ་འགྲོ་ཟེར་ཡ་འདི་སྒང་ལ་ད་ཚང་མ་རྩོད་རྒྱག་གི་ཡོད་རེད། པར་ཊི་བཏང་མ་བཏང་སྒང་རྩོད་རྒྱག་གི་ཡོད་རེད། འདི་བཀྲམ་ཡོད་མེད། འདི་མ་བཀྲམ་པ་ཡིན་ན་ང་ཚོ་ད་ལྟ་དམ་པ་གྲོངས་མཁན་འདི་ཚེ་སྲོག་བཏང་རྒྱུ་འདི་འཕྲོ་བརླག་འགྲོ་གི་ཡོད་རེད། རྒྱལ་ཁབ་ལ་གྱོང་ཅིག་རག་གི་ཡོད་རེད། ད་ལྟ་གོ་སྐབས་འདི་ལ་བཀྲམ་མེད་བ། ཨིན་ཇི་སྐད་རྒྱ་སྐྱོག་ག་འདྲ་ཅིག་ཡོད་ན་ཀྱི་རོ། མི་ཚང་མ་སེམས་ཁམས་ལོགས་ཀ་ལོགས་ཀ་ཡིན་དུས་སྒང་ལ། ཨ་ནི། ག་འདྲ་ཅིག་ཡིན་ན་ཀྱི་རོ། སོ་སོ་ཡག་པོ་མ་མཐོང་ན་ཀྱི། གང་ལྟར་བོད་དོན་ཐོག་ལ་བཤད་ཀྱི་ཡོད་ན་འདི་གཏམ་རྐྱང་བྱེད་དགོས་རེད། མི་ཁ་ཤས་ཅིག་གིས་དགའ་གི་རེད། ཁ་ཤས་ཅིག་གིས་འདི་ག་ཀྱི་འདི་བྱེད་ཀྱི་མ་རེད། ཡིན་ན་གཏམ་རྐྱང་བྱེད་དགོས་རེད། ང་ཚོ་ག་རེ་བྱས་ནས་ནུས་པ་སླེབས་ཀྱི་ཡོད་མ་རེད་ལབ་ན། ནུས་པ་མཉམ་སྤུངས་ལབ་ན་འོ་འདི་རེད། ད་བྱེད་ཐུབ་ཀྱི་ཡོད་མ་རེད། ཤེར་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཀྱི་ཁོ་རང་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་འོ་འདི་འདྲས་བྱོས་རེད། ད་ངས་དཔེ་བཞག་གོ། ངས་ཀྱི་ཨིན་ཇི་ནང་ལ་བཤད་ཡོད་ད་ཁ་སང་། ག་ཚོད་ཀྱི་ལྟ་ཡོད་རེད་ལྟ་ད། འཁྲུག་པ་རྒྱག་རྒྱུ་ལ་ག་ཚོད་ལྟ་གི་འདུག་ང་ཚོ་རྒྱལ་ཁབ་ཆེད་དུ་བྱེད་རྒྱུ་དེ་ཚོ་ལ་ག་ཚོད་ལྟ་གི་འདུག་ངས་སྔོན་མ་ཀོ་བིད་སྒང་ལ་བཤད་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་དཔེ་མ་སྲིད་ཀྱི་གནད་འགག་དེ་འདྲ་བཤད་ཡོད་རེད། ཁྲིམས་དེ་ཐོག་ནས། ག་ཚོད་ཀྱི་ལྟ་ཡིན། ག་ཚོད་ཀྱི་བཀྲམ་ཡིན། ཕན་ཐོགས་རེད་རེད། ང་ཚོ་མི་རིགས་ལ་ཡ་དེ་ང་རང་ཚོ་རང་གི་ནུས་པ་མེད་པ་བཟོ་གི་འདུག་མ་གཏོགས་ཅིག་གི། ད་ང་ཚོ་བོད་པ་མདོ་དབུས་ཁམས་གསུམ་དེ་རྡོག་རྡོག་ཡོད་པ་ཡིན་ན། ག་ཚོད་ཀྱི་ནུས་པ་ཆེན་པོ་ཡོད་རེད། ནང་ཁུལ་ཁོ་རང་དམག་རྒྱག་བསྡད་ཡོད་རེད་ད་ལྟ། ནང་ཁུལ་ཁོ་རང་དམག་རྒྱག་བསྡད་ཡོད་རེད། འདི་གཅིག་རེད། ད་ང་ཚོས་ངས་རྡོག་རྡོག་ག་རེ་ཞུ་འོས་ལབ་ན། འཚོ་བའི་སྒང་ལ་མ་འགྲོ། ལྷོད་ལྷོད་བྱས། བསམ་བློ་བཏང་། ཚོར་བ་དྲག་པོ་ཅིག་སླེབས་སོང་ན་ལམ་སང་དབུགས་རིང་པོ་བཏང་། ལྷོད་ལྷོད་བྱས་རོ། ཨ་ནི་བསམ་བློ་བཏང་། ངས་དཔེ་ཡང་བསྐྱར་ཅིག་བཞག་གོ་རོ། ཁ་སང་ད་ཡུ་ཊུབ་པར་ཁ་ཤས་ཡུ་རོབ་ཀྱི་ནང་ལ་ད་རྩོད་མང་པོ་རྒྱག་གི་འདུག་ཡང་འདིའི་སྒང་ལ་པར་ཊི་འགྲོ་སོང་། གཅིག་འགྲོ་སོང་། གཉིས་འགྲོ་སོང་ལབ་ནས་ཡང་མང་པོ་ཅིག་བཤད་བསྡད་འདུག་ཕར་ཚུར། ད་འདི་ནས་ནི་ག་ག་ཕེ་མི་ལི་ཟེར་མཁན་ཞིག་འདུག་ཁོང་གུང་སེང་འགྲོ་རུ་ར་རྒྱ་གར་ལ་ད་ལྟ། ད་འདི་ལ་ཡང་བཤད་ཀྱི་ཡོད་མ་རེད། ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད་ལབ་པ་ན་རྒྱུ་མཚན་ཤོད། རྒྱུ་མཚན་ཤོད། མི་མང་གི་མགོ་ཚོས་རེད། ག་ག་ཕེ་མི་ལི་ལོ་བཅུ་ཕྲག་ཤོག་གུ་མ་རག་ནས་ག་ཚོད་སྡུག་བསྔལ་མྱངས་རེད། འདི་འདྲ་བོ་གི་བོད་པའི་ཡུ་རོབ་ཀྱི་ནང་ལ་བོད་པ་མང་པོ་ཅིག་དཀའ་ངལ་དཔེ་མང་པོ་ཆགས་བསྡད་ཡོད་རེད། ལུས་ངག་ཡིད་གསུམ་གྱི་དཀའ་ངལ་ཡོད་རེད། ཤོག་གུ་མ་རག་པ། ལས་ཀ་མ་རག་པ་ཅིག་ལུང་པ་ཐག་རིང་པོ་སོ་སོ་གི་ནང་མི་སྤུན་ཀྱག་ཚང་མ་བྲལ་ནས་བསྡད་རྒྱུ་ཅིག་དཀའ་ངལ་དེ་འདྲ་མང་པོ་ཅིག་གི་ལོ་བཅུ་ཕྲག་གི་རིང་ལ་མྱངས་བསྡད་རྒྱུ་ཅིག་ད་ལྟ་ཤོག་གུ་རག་ནས་རྒྱ་གར་ལ་འགྲོ་རེད། དེ་མི་མང་གིས་ཧ་གོ་རེད་ད། གང་ཡིན་ཟེར་ན་མོས་ཀྱིས་ཉེ་ཆར་ཤོག་གུ་རག་སོང་ད། ལབ་དུས་སྒང་ལ་ད་ནང་མི་ཐུག་ག་འགྲོ་གི་རེད་བ། སོ་སོ་གི་ཤ་ཁྲག་གཅིག་གི་ཚང་མ་ཕ་གི་ལ་རྒྱ་གར་ལ་ཡོད་དུས་ཐུག་ག་འགྲོ་གི་རེད་བ། ད་འདི་ལ་བཤད་ཐུབ་མ་རེད། ཁོང་ཚོ་གང་ཟེར་རྒྱུ་མཚན་ཧ་གོ་གི་རེད། དེ་དང་གཅིག་པ་གཅིག་རྐྱང་། ཡུ་རོབ་ཀྱི་ནང་ལ་ཡིན་ན་རེད། ག་བ་ཡིན་ན་གི་ཕྱིའི་རྒྱལ་ཁབ་ལ་བསྡད་མཁན་མི་དེ་ཚོ་ལ་སེམས་ལ་དཀའ་ངལ་དཔེ་མང་པོ་ཡོད་རེད། ལུས་ངག་ཡིད་གསུམ་ལ། ད་ཁ་ཤས་ཀྱིས་པར་ཊི་ཚུགས་པ་ཡོད་ན་གི་ཟླ་བ་གཅིག་གཉིས་གསུམ་སྔོན་ལ་གྲ་སྒྲིག་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོ་མི་སྐྱིད་པོ་མེད་སྐྱོ་དེ་ཚོ་ཚང་མ་སྐྱིད་པོ་ཆགས་འགྲོ་གི་ཡོད་རེད། ད་པར་ཊི་བཏང་ཡ་དེ། ད་འདི་བྱེད་ཆོག་གི་མེད་ལབ་པ་ཡིན་ན། མི་བཤད་མཁན་འདི་གི་བསམ་བློ་བཏང་སྟངས་འདི་ཆུ་ཚད་ག་ཚད་ཡོད་རེད། མི་འདི་ཚོ་གི་རྒྱབ་ལྗོངས་འདི་ཧ་མ་གོ་ནས། ང་ཚོ་ལ་ལུགས་སྲོལ་འདི་འདུག་ཨ། འདི་དམངས་གཙོ་ཚད་ལྡན་མ་རེད་ད། ཨ་རི་གི་ནང་ལ་དམངས་གཙོ་ཚད་ལྡན་ལབ་ན་ཨ་རི་གི་ལུང་པ་འདི་འཛམ་བུ་གླིང་གི་ནང་ལ་དམངས་གཙོ་གི་རྒྱལ་པོ་ཨ་ཕ་རེད། སྨྲ་བརྗོད་རང་དབང་First Amendment་ལབ་ནས་བཞག་ཡོད་རེད། སྨྲ་བརྗོད་རང་དབང་ལབ་ན་ཡང་ང་ཚོ་འདི་ན་འདུག་སྐད་འཕྲིན་ནང་ལ་སྨྱོ་ཆུ་དགུ་ཆུ་བཤད་དེ་འདི་སྨྲ་བརྗོད་རང་དབང་མ་རེད་ད། ཁྲིམས་འགལ་རེད་ད་འདི། སྨྲ་བརྗོད་རང་དབང་ལབ་ན། སོ་སོ་ག་རེ་བྱེད་ན་གི་མི་ལ་གནོད་སྐྱེལ་གི་མེད་ན་འགྲིག་གི་ཡོད་རེད། མི་ལ་གནོད་སྐྱེལ་ཚར་ན་ཚར་ཚར་ད་ཁྲིམས་འགལ་ཆགས་ཚར། འོ་འདི། སྨྲ་བརྗོད་རང་དབང་Amendment་དང་པོ་འདི་རེད་བ། ད་ང་ཚོ་བོད་པའི་ནང་ལ་འོ་འདི་འདྲ་ཡོད་རེད། ལོ་གསར་བཏང་ཆོག་གི་མེད། གཅིག་བྱེད་ཆོག་གི་མེད། པར་ཊི་བཏང་ཆོག་གི་མེད་ཟེར་ཡ་འདི་ཁ་བཏང་ནས། འདི་ཁོ་ཚོ་གི་རྒྱབ་ལྗོངས་མཐོང་གི་ཡོད་མ་རེད། ད་མི་འདི་ཚོ་གི་དཀའ་ངལ་ག་ཚད་ཡོད་མེད། དཀའ་ལས་ག་ཚད་རྒྱག་ཡོད་མེད། ད་ནང་ད་འདི་པར་ཊི་འདི་གལ་ཆེན་པོ་ག་ཚད་ཡོད་མེད། ཡ་ད་དངོས་གནས་གྲོངས་པའི་གི་ཉིན་མོ་འདི་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་ཡ་ད། འདི་ཉིན་མོ་འཁེལ་གི་ཡོད་ན་གདུང་སེམས་མཉམ་སྐྱེད་བྱེད་ཡ་ད། དེ་ནས་ཞག་གསུམ་གི་རིང་ལ་ཡ་མྱ་ངན་གུས་འདུད་བྱེད་ཡ་ད། སྨོན་ལམ་བྱེད་ཡ་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད། ང་ཚོ་སོ་སོ་ནང་པ་ཅིག་ཡིན་པའི་རྩ་ནས། དང་པོ་ཉིད་ལ་བོད་རིགས་སྤུན་ཟླ་ཕར་བཞག་ད། ད་ཐག་རིང་ས་ནས་ཡ་ནང་པ་ཅིག་ཡིན་པའི་ཆ་ནས་རོ་ཆོས་བྱས་ཏེ་སོ་སོ་གི་ཁེ་ཕན་སོ་སོ་གི་ཐོག་ལ་ཆགས་ཡོད་རེད། དེ་བྱེད་དགོས་ཀྱི་ཡོད་རེད། གུས་འདུད་མྱ་ངན་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་སོ་སོ་ཉི་མ་གཉིས་གསུམ་གྱི་རྗེས་ལ་ཡ་ཨ་ནི། ད་ག་རེ་བྱེད་ན་སོ་སོ་གི་ནོར་མལ་ལའིཕ་འགྲོ་ཡ་རེད། སྐྱིད་པོ་བཏང་དགོས་ཡ་བཏང་ཡ་རེད། ཡིན་ན་དུས་རྒྱུན་དུ་སེམས་ཀྱི་ནང་ལ་བོད་པ་ཟེར་འདི་འདུ་ཤེས་འདི་དང་ཨ་ནི་བྱམས་སྙིང་རྗེ་དང་འདི་ཚོ་བཞག་དགོས་རེད། སེམས་ཀྱི་ནང་ལ་མ་ཎི་བགྲང་དགོས་རེད། ཤི་བོ་ལ་སུ་འདྲ་ཅིག་ན་ངོ་མ་ཤེས་མཁན་ཅིག་ན་བོད་པ་མི་གཅིག་གྲོངས་ཡོད་ན་མ་ཎི་ཚིག་གཅིག་མེད་ན་བགྲང་དགོས་རེད། གདུང་སེམས་མཉམ་སྐྱེད་བྱེད་དགོས་རེད། ཡིན་ནའི་པར་ཊི་བཏང་མ་ཆོག་ཟེར་ཡ་དང་ཁ་བཏང་ཡ་དང་གཅིག་བྱེད་ཡ་དེ་ཚོ་དཔེ་ཀླད་པ་ཆུང་ཆུང་ཀླད་པ་གི་ཀླད་ཚད་འདང་གི་མེད་པའི་རྟགས་རེད། མཐོང་གི་ཡོད་མ་རེད། འདི་གི་སྒང་ལ་ཡ་ཐག་རིང་པོ། འདི་ནམ་ཡང་མ་བྱེད་ཞུ་ཡ་ཡིན། འདི་མི་གཅིག་གི་ཕར་ཕྱོགས་ཀྱི་རང་དབང་འཕྲོག་གི་ཡོད་ད། ངེད་ཀྱི་སྐད་ཆ་བཤད་བཞག་རྒྱུ་དེ་རྣམ་པ་ཚོ་ཚིག་ལ་མ་ལྟ་དོན་ལ་ལྟ་རོགས་བྱེད་ཞུ་ཡ་ཡིན་ད། རེད་བ། འདི་རེ་སྐུལ་ཡིན་ཁྱེད་རང་ཚོ་ལ། ད་རྣམ་པ་ཚོ་དཔེ་རིང་པོ་ཆགས་སོང་རེད་བ། ངས་རྗེས་ལ་ལྷོད་ལྷོད་བྱས་ནས་རེད་བ། ཡང་ད་ང་རང་ཚོ་གི་འདི་ད་ལྟ་འདི་ང་རང་ཚོ་གི་ཀླད་པའི་གི་ཐོག་ནས་འདུ་ཤེས་ཀྱི་ཐོག་ལ་ཡ་འདུ་ཤེས་འོག་མ་དེ་ཐོག་ལ་ཨ་ནི་མང་ཙམ་ཞུས་ན་བསམ། ད་དུས་ཚོད་དཔེ་རིང་པོ་ཆགས་འགྲོ་གི་འདུག་རྣམ་པ་ཚོ་ཡང་ཡང་བསྐྱར་ལེ་ཚན་རྗེས་མ་ལ་ཡང་གོ་སྐབས་ལ་ཞུ་གི་ཡིན་རོ། ཨ་ནི་ཚང་མ་ལ་དང་པོ་ཉིད་ལ་གུཌ་བའི་ལབ་དགོས་རེད་བ། ད་མ་ཞུས་ཉིད་ལ་ཚིག་ལ་མ་ལྟ་དོན་ལ་ལྟ་རོགས་བྱེད། ཚོར་བའི་སྒང་ལ་རྗེས་འབྲང་མ་འགྲོ་རོགས་བྱེད། རྣམ་པ་ཚོ་རེ་སྐུལ་འདི་ཡིན། ཁ་མ་བཏང་རོགས་བྱེད་གཅིག་གིས་གཅིག་ལ། རེད་བ། ཁ་བཏང་ན་རྒྱུ་མཚན་ཡོད་རྒྱུ་ཅིག་ལ་ཡ་ཁ་བཏང་རོགས་བྱེད། སོ་ཤལ་མི་ཌི་ཡའི་ནང་ལ་ཕྱིའི་རྒྱལ་ཁབ་ཀྱི་མི་གིས་ཨིན་ཇི་ནང་བཤད་བཞག་རྒྱུ་བོད་དོན་ཐོག་ལ་ག་འདྲས་ཅིག་ན་བཀྲམ་རོགས་བྱེད། ནུས་པ་འདི་ནི་ཤུགས་ཆེན་པོ་ཐོན་གྱི་རེད། གང་ཟེར་བི་ཌི་ཡོ་ག་ཚད་བཀྲམ་ན་ཨལ་གོ་རི་ཐམ་ལབ་འདུག་ཨལ་གོ་རི་ཐམ་འདི་གིས་མི་དུང་ཕྱུར་མང་པོ་ལ་སྙོབ་ཀྱི་ཡོད་རེད་ཅེས་ལ། དེ་ཚོ་ལ་ལྟ་རོགས་བྱས། སོ་སོ་མགོ་ཚོས་ཀྱི་མེད་ན་ད་དེ་བཞག་གཡུག་བཞག་གི་འདུག་ད་ང་ཚོ་མཐོང་བསྡད་རོགས། འོ་དེ་འདྲས་ཅིག་ཡིན། རྣམ་པ་ཚོ་ཨ་ནི་ཚང་མར་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། ཁོ་རང་བུ་གཉིས་དང་བུ་མོ་གཉིས་དམག་མི་གི་ལག་པ་ལ་ལྕགས་བརྒྱབ་ནས་ད་དམག་མི་གིས་ཁྱེར་ནས་འགྲོ་ཟེར་བ། དཔེ་བཤད་ན་ད་དེ་འདྲའི་གི་གནས་ཚུལ་ཡང་ཅིག་ཚང་མ་ཅིག་ང་ཚོའི་བོད་པའི་གི་ད་གསར་འགོད་པ་དེ་ཚོ་གི་ད་ཚགས་པར་སྒང་ལ་རེད། རླུང་འཕྲིན་ཁང་ལ་རེད། གང་ཅི་ཐོག་ལ་སྟོན་ཡ་རག་གི་རེད་བ། ང་ཚོ་དཔེ་མི་སྲིད་བློ་ཕམ་བྱུང་སོང་ལབ་ཞུ་ཡ་ཡིན། དངོས་གནས་བློ་ཕམ་བྱུང་སོང་། ད་བོད་པའི་གི་ཚགས་པར་བྲིས་ནས་སུ་ག་བ། གསར་འགྱུར་སྟོན་ནས་སུ་ག་བ། དེ་ནང་ལོགས་ལ་སུ་ལ་ཨིན་ཇི་ཚགས་པར་བྲིས་མཁན་དང་ཨིན་ཇི་གི་བི་ཌི་ཡོ་བཟོ་མཁན་དང་ད་ག་ནང་བཞིན་FCT་ཕྲུ་གུ་དང་གཞོན་ནུ་དེ་ཚོ་འདུག་ར། ཁོ་རང་ཚོ་གི་ཡར་མར་བཏང་ནས་ཡར་མར་བྱེད་ཀྱི་འདུག་ར་བ། ད་FCT་དེ་རྟག་པར་ཡིན་པ་རེད། ལས་འགུལ་ག་རེ་ཅིག་ཆགས་པ་ཡིན་ན་ཁོ་ཚོ་ལམ་སང་ཁོ་རང་དྲ་རྒྱ་དེ་ལ་བཏང་ཆོག་ཆོག་དང་ག་རེ་བྲིས་བཞག་ཆོག